ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟ་ཨི་རན་ངོས་ནས་ཚུར་ད་ལྟ་ཨི་ཟི་རལ་ལ་དེ་རིང་ཁས་ལེན་སློག་པ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་འགོ་ནས་ཡང་དེ་རིང་ད་བརྙན་ཐུང་འདྲ་བོ་ཅིག་གསན་ན་བསམས། ད་དེ་ཡང་དེ་ད་ང་ཚོ་ག་ཟེར་ན་དེ་ཨི་རན་ངོས་ནས་ཚུར་ད་ལྟ་ཨི་ཟི་རལ་ལ་ད་གང་ལྟར་ཁས་ལེན་སྤྲད་ཀྱི་བཟོ་འདྲ་ཡང་མ་ཚུར་ད་ལྟ་ཨི་ཟི་རལ་ལ་གང་ལྟར་དེ་འདྲའི་བཙན་འཛུལ་བཟོ་འདྲ་གང་ལྟར་ཅིག་བྱས་འདུག་བ། འོ་ད་དེ་གི་བྱས་དེ་གང་ལྟར་ད་ལྟ་གི་དུས་ཚོད་ཨ་ནི་ད་ཚང་མ་རྦད་དེ་གང་ལྟར་ཕར་མཚམས་བཞག་ཚར་སྐྱོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟའི་ཆ་ལ་ཕར་ད་ང་ཚོ་གནས་ཚུལ་ཁྱོན་ཡོངས་ནས་ཏིས་གང་ལྟར་ཞི་འཇམ་གྱི་བཟོ་འདྲ་ཡང་མ་ཏིས་ད་གང་ལྟར་ལྷོད་ལྷོད་ཀྱི་བཟོ་འདྲ་འདྲ་གང་ལྟར་ཅིག་ཆགས་ཏེ། ཨ་ནི་ད་དེ་གི་མཉམ་དུ་ད་ད་ལན་དེ་ད་ཨི་རན་གྱི་ངོས་ནས་ད་ཚུར་ད་ཨི་ཟི་རལ་ལ་གང་ལྟར་ཁས་ལེན་སློག་པའི་ཆེད་དུ་ཡིན་ན་རེད། གང་ལྟར་དགྲ་ཤ་ལེན་གྱི་ཆེད་དུ་ད་ཕར་ཕྱོགས་བསྡོམས་པའི་ད་ང་ཚོ་མི་མེད་གནམ་གྲུ་གི་བཟོ་འདྲ་ཨ་ནི་སྤྱིར་བཏང་གི་དེ་ད་ང་ཚོ་མཚོན་ཆ་གཞན་པ་དཔེར་ན་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ballistic missile, cruise missile ལབ་ཡོད་རེད་བ། འོ་དེ་འདྲ་བསྡོམས་པའི་ཕལ་ཆེར་300་དེར་ད་གང་ལྟར་ཨི་ཟི་རལ་ཕྱོགས་ལ་གང་ལྟར་ད་ཅིག་གཡུགས་ཡོད་པའི་བཟོ་འདྲ། ཨ་ནི་ད་དེ་གི་མཉམ་དུ་ཡང་ད་ང་ཚོ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཕལ་ཆེར་400་500་དེར་གང་ལྟར་ད་གཡུགས་ཡོད་བཟོ་དེ་གང་ལྟར་ཕར་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་བསྡད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལན་དེ་ད་ཨི་རན་གྱི་ནས་ཚུར་ད་ཨི་ཟི་རལ་གང་ལྟར་ཁས་ལེན་སློག་པའི་བཟོ་འདྲ་ཡིན་ན་རེད། གང་ལྟར་ཕར་དགྲ་ཤ་ལེན་སྟངས་དེ་ག་ལ་གང་འཚམ་རྦད་དེ་ཞེད་སྣང་ཚ་བོ་ཞིག་ད་ཨ་ནི་ག་ལ་གང་འཚམ་རྦད་དེ་ཚད་མཐོ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ད་སྤྱིར་བཏང་ད་ལན་དེ་ད་ཨི་རན་ངོས་ནས་དེར་ད་དེ་འདྲའི་མཚོན་ཆ་མང་པོ་ཞེ་པོ་ཞིག་ད་གཡུག་པའི་བཟོ་འདྲ་ཡང་མ་གང་ལྟར་ཕར་ནང་ལ་ཏིག་གང་ལྟར་དཀའ་ངལ་ཤུགས་ཆེ་བོ་རེ་ཞིག་ད་སྤྲད་ཐབས་ཤེས་བྱས་ན་ཡང་དེ་བྱས་པ་ནང་ད་གང་ལྟར་ཕར་ནང་ལ་ཞེ་པོ་ཞིག་ད་གང་ལྟར་གཏོར་སྐྱོན་ཐེབས་པའི་བཟོ་འདྲ་ཡང་མ་གང་ལྟར་ཕར་ནང་ལ་ཞེ་པོ་ཞིག་དེར་དཀའ་ངལ་སྤྲད་དེར་ད་གནས་ཚུལ་ག་བྱུང་འདུག་ཨོ། ཨ་ནི་ད་དེ་ལས་ལྡོག་སྟེ་ད་གང་ལྟར་ད་དེ་ག་ས་ད་ཨི་རན་གྱི་དེ་ལ་ད་མི་མེད་གནམ་གྲུ་དང་ད་མཚོན་ཆ་ཚང་མ་གཡུགས་ཚར་རྗེས་ལ་ད་ཨི་ཟི་རལ་གྱི་ད་ག་ས་ཚོ་དེ་བདེ་སྲུང་ལས་ཁུངས་ནས་དཔེ་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ད་དེ་གང་ལྟར་ད་ལན་དེ་ད་ཨི་རན་གྱི་གཡུག་རྒྱུ་དེ་ད་གང་ལྟར་མཚོན་ཆ་ནང་ནས་ད་བརྒྱ་ཆ་ད་མ་སོང་ན་བརྒྱ་ཆ་98་98་ཚང་མ་གང་ལྟར་རྦད་དེ་བར་སྣང་ནང་ལ་གང་ལྟར་གཏོར་བ་ཡིན་ལ་དེ་རིང་གང་ལྟར་ཕར་ཅིག་གསལ་བསྒྲགས་བྱས་རོགས། ཨ་ནི་ད་དེ་གི་གཏོར་བས་ད་གང་ལྟར་ཨི་ཟི་རལ་དང་ནི་རྦད་དེ་ཨ་རི་གང་ལྟར་མཉམ་རུབ་ཀྱི་ཐོག་ནས་གང་ལྟར་ད་ཕར་ཚང་མ་གཏོར་བ་ཡིན་ལ་དེ་རིང་གང་ལྟར་ཕར་ད་ཅིག་ཁོ་ཚོ་གསལ་བསྒྲགས་བཟོ་བ་ཞིག་གང་ལྟར་བྱས་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལན་དེ་ད་ཨི་རན་གྱི་དེ་རིང་ད་རྦད་དེ་མི་མེད་གནམ་གྲུ་མང་པོ་ཞེ་པོ་བཏང་ཡ་གང་ལྟར་མཚོན་ཆ་མང་པོ་ཞེ་པོ་ཞིག་བཏང་ཡ་ནང་ལྟར་གང་ལྟར་ཕར་ཞེ་པོ་ཞིག་གང་ལྟར་ད་ཕར་གཏོར་སྐྱོན་དེ་ར་ཞིག་གལ་ཅིག་ཐེབས་མི་འདུག་ཨོ། ད་དེ་ཡང་དཔེར་ན་ད་ལྟ་རང་གི་ང་ཚོ་ཕར་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ལྟ་ཕར་ཨི་ཟི་རལ་གྱི་དེ་རིང་ད་ང་ཚོ་བྱང་ཕྱོགས་སུ་ལ་ཡོད་རྒྱུ་དེ་ཕལ་ཆེར་ད་དེ་གི་མཁའ་དམག་གི་དམག་སྒར་ཞིག་ལ་གཏོར་སྐྱོན་ཆུང་ཆུང་ཞིག་ཐེབས་ཡོད་ཟེར་བ། ཨ་ནི་དེ་གི་མཉམ་དུ་དེ་ད་ང་ཚོ་ཁ་ས་དེ་ད་ལྟ་བུ་མོ་ཞིག་ལ་དེ་རིང་ད་གང་ལྟར་རྨས་སྐྱོན་ཞིག་བྱུང་དེ་འདྲའི་གནས་ཚུལ་ཙམ་ཞིག་མ་གཏོགས་པ་དེ་ཞེ་པོ་དཀའ་ངལ་འཕྲད་དེ་འདྲའི་གནས་ཚུལ་ཞིག་ད་ལྟ་བར་དུ་ཐོན་ཡས་མཁན་མི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལན་དེ་ད་ཨི་རན་གྱི་ཞེ་པོ་ཞིག་བྱེད་ཐུབ་པའི་དེ་རིང་གང་ལྟར་ཕར་ད་ཅིག་གནས་ཚུལ་ཞིག་མཁན་མི་འདུག་ར། འོ། ད་ཡིན་ན་ད་ང་ཚོ་ཚུར་ཕྱོགས་དེ་ལ་ཡང་དེ་འདྲ་ཨི་རན་ཁོ་རང་ཚོ་ནས་ཕར་ད་འགྲེལ་བཤད་རྒྱག་སྟངས་ཡང་མར་ཨི་རན་གྱི་ནས་ཕར་ཁོ་ཚོས་ད་དེ་གསལ་བསྒྲགས་ག་རེ་བྱས་ད་དེ་གང་ལྟར་ད་ལན་དེ་འདྲ་ཨི་རན་གྱི་ནས་ཕར་ཨི་ཟི་རལ་སློག་པ་ཡི་པ་དེ་ད་དེ་ལས་འགུལ་བཟོ་འདྲ་གང་ལྟར་ཕར་ཁོ་ཚོས་ཅིག་ད་འཆར་གཞི་བྱེད་ར་བ། འོ་དེ་པ་དེ་ཞེ་པོ་ཞིག་གང་ལྟར་ལེགས་གྲུབ་འདྲ་བོ་ཞིག་གང་ལྟར་བྱུང་སོང་ཟེར་གང་ལྟར་ཕར་ཁོ་ཚོས་ཅིག་ཕར་དེ་གསལ་བསྒྲགས་བྱས། ཨ་ནི་གསལ་བསྒྲགས་བྱས་ཙམ་མ་ཡིན་པར་དེ་དང་འབྲེལ་ཡོད་དོན་གང་ལྟར་ཕར་ད་མི་མང་མང་པོ་ཞེ་པོ་ཞིག་གང་ལྟར་འཛོམས་བྱས་ད་དེ་འདྲའི་ཁ་ལོ་དགའ་སྟོན་བཟོ་འདྲ་བྱས་ཡིན་ན་རེད། གང་ལྟར་ད་དེ་ད་དེ་ག་རེ་ཟེར་དེ་པེ་ལི་སི་ཐན་དང་ཟུར་གང་ལྟར་ད་རྒྱབ་སྐྱོར་བྱས་གང་ལྟར་ཁོང་ཚོས་ཕར་ད་རྔམ་སྟོན་གྱི་བཟོ་འདྲ་གང་ལྟར་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བྱས་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ཨི་རན་གྱི་ངོས་ནས་ད་གང་ལྟར་ལྟ་སྟངས་དེ་རྦད་དེ་ལེགས་གྲུབ་བྱུང་བའི་དེ་རིང་གང་ལྟར་ཕར་འགྲེལ་བཤད་ཅིག་རྒྱག་གི་འདུག་འོ། ད་ནི་ངའི་གནས་ཚུལ་དེ་རིང་གང་ལྟར་ད་ཕར་ད་དེ་ཅི་ཅང་ང་ཚོ་གནས་ཚུལ་ད་ཁྱེར་ཡོང་ནས་ལྟ་ཡི་སྐབས་སུ་ཞེ་པོ་དེ་རིང་ལེགས་གྲུབ་བྱུང་བའི་དེ་རིང་ད་ཕར་གནས་སྟངས་སུ་ཁྱེར་ཅིག་བྱུང་འདུག་འོ། ཨ་ནི་ད་དེ་མཉམ་དུ་ད་ག་ཟེར་ད་ན་དེ་རིང་ད་མདང་དགོང་མཚན་དཀྱིལ་མ་ལ་ད་ཨི་རན་ངོས་ནས་ཚུར་ད་ཨི་ཟི་རལ་ལ་གཏོར་སྐྱོན་བཏང་སྟེ་འགོ་བཙུགས་ཚར་རེ་རྗེས་དང་ཕར་ད་ཨ་རི་གི་ནང་དེར་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་དེར་ལམ་སང་ད་གང་ལྟར་དེར་ཛ་དྲག་གི་ཚོགས་འདུ་རོ་གང་ལྟར་ཅིག་ཚོགས་བཞག་རེད་བ། འོ་ད་དེ་ཚོགས་ཚར་རེ་རྗེས་ལ་ད་བྷའི་ཌེན་ངོས་ནས་ཕར་ད་གསལ་བསྒྲགས་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་གང་ལྟར་ད་ལན་དེ་ད་ཨི་རན་ངོས་ནས་དེར་ཚུར་ཨི་ཟི་རལ་གང་ལྟར་བཙན་འཛུལ་བྱས་ཡིན་ན་རེད། གང་ལྟར་ཚུར་དཀའ་ངལ་སྤྲད་དེ་གང་ལ་ཨ་ནི་རྦད་དེ་ཨ་རི་གི་རྒྱབ་སྐྱོར་ཞེ་པོ་བྱས། ཨ་རི་གི་སྲུང་སྐྱོབ་ཞེ་པོ་གང་ལྟར་ཅིག་བྱས་ཟེར། ཨ་ནི་ད་དེ་གི་སྲུང་སྐྱོབ་བྱས་ན་རྦད་དེ་མཐའ་ཚང་མ་ནས་སྲུང་སྐྱོབ་བྱས་ཡིན་རེད་བ། ད་དཔེར་ན་ང་ཚོ་ཨི་ཟི་རལ་ཕྱོགས་ལ་ཡོད་རྒྱུ་དེར་མེ་ཌི་ཊེ་རེ་ནི་ཡན་མཚོ། ཨ་ནི་དེ་ནས་མར་ད་ང་ཚོ་ད་སའུ་ཏི་ཨ་རེ་བྷི་ཡ་དང་ཡེ་མེན་ཕྱོགས་ལ་ཡོད་རྒྱུ་དེར་ད་མཚོ་དམར་པོ། ཨ་ནི་དེ་ནས་ཕར་ད་ང་ཚོ་དེ་ཨི་རག་དང་སི་རི་ཡ་རེད་བ། འོ་ད་ད་དུང་གང་ལྟར་ད་ལྟ་ཁ་ས་ཨི་ཟི་རལ་གྱི་གང་ལྟར་ད་མཐའ་མཚམས་ཚང་མ་ལ་གང་ལྟར་ད་ཨ་རི་གི་མཚོ་དམག་མཁའ་དམག་ཨ་ནི་སྤྱིར་བཏང་གང་ལྟར་ཨ་རི་དམག་སྒར་གང་ལྟར་ད་ད་ལན་སྲུང་སྐྱོབ་ཞེ་པོ་ཞིག་ད་བྱས་ཡོད་ཟེར་ན་ད་ཕར་གསལ་བསྒྲགས་ཤིག་གང་ལྟར་ཅིག་བྱས་རེད་བ། ཨ་ནི་དེ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་ད་ལན་སྲུང་སྐྱོབ་བྱས་དེ་གང་ལ་ཞེ་པོ་ཞིག་གང་ལྟར་ལེགས་གྲུབ་བྱུང་ཡོད་དེ་རེད། གང་ལྟར་ཕར་འགྲེལ་བཤད་ཞིག་གང་ལྟར་ཅིག་བརྒྱབ་སྟེ། ཨ་ནི་ད་དེ་མཉམ་དུ་གང་ཚོ་ཁ་ས་དེ་ད་རུང་ད་ལྟ་བྷའི་ཌེན་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ད་ད་དེ་གང་ལྟར་ད་ལན་དེ་ད་ཨི་རན་ངོས་ནས་ཚུར་ད་ཨི་ཟི་རལ་གཏོར་སྐྱོན་བཏང་དེ་གང་ལ་རྦད་དེ་ཞེ་པོ་ཅིག་གང་ལྟར་སྐྱོན་ཆ་གི་བཟོ་འདྲ་དང་ཡང་མ་དེ་གང་ལ་རྦད་དེ་ཞེ་པོ་ཅིག་གང་ལྟར་ད་ཁ་ལོ་ད་གང་ལྟར་ད་རྦད་དེ་གང་ལྟར་མ་བདེ་བའི་རྣམ་འགྱུར་དེ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་གང་ལྟར་བྷའི་ཌེན་ཅིག་བསྟན་ཏེ་བཞག་འོ། ཨ་ནི་དེ་ཙམ་མ་ཡིན་པ་ད་སང་ཉིན་ཐོག་ད་བྷའི་ཌེན་གྱིས་ད་དེ་ད་ང་ཚོ་ཁ་སང་ད་དེ་G7་གྱི་གང་ལྟར་འགོ་ཁྲིད་ཚང་མ་མཉམ་དུ་གང་ལྟར་ད་ཕར་སྐད་ཆ་བཟོ་འདྲ་བཤད་ཡང་མ་ན་ཁོང་ཚོ་གང་མཉམ་དུ་འབྲེལ་བ་བྱས་རྗེས་ཨ་ནི་འགོ་ནས་ཕར་ད་གང་ལྟར་ཁ་སང་ཨི་རན་ལ་གང་ལྟར་ད་ཕར་ད་ཁས་ལེན་བཟོ་འདྲ་ག་རེ་སློག་དགོས་འདུག་ཡང་མ་ན་ཕར་གང་ལྟར་ད་དེ་དཀའ་ངལ་ཅིག་ག་རེ་སྤྲད་དགོས་འདུག་གང་ལྟར་ཁོང་ཚོ་ཅིག་གྲོས་བསྡུར་ཅིག་བྱས་མི་འདུག་གང་ལྟར་ད་གསལ་བསྒྲགས་ཤིག་ད་བྷའི་ཌེན་ངོས་ནས་གང་ལྟར་ཅིག་བྱས་ཤག་ ད་གང་ལྟར་ག་རེ་ང་ཚོ་ག་ཟེར་དེ་ད་ལྟ་གི་དུས་ཚོད་ལ་ད་གང་ལྟར་ཨི་ཟི་རལ་ཙམ་མ་ཡིན་པ་གང་ལྟར་ད་ཨ་རི་ཡང་ག་ལ་གང་འཚམ་པའི་དེ་ད་གྲ་སྒྲིག་ཤུགས་ཆེ་བོ་ཞེ་བོ་ཞིག་ག་ལ་བསྡད་ཀྱིན་ཡིན་སོ་ར། ཡང་མ་ག་ད་ག་ཟེར་ང་ཚོ་ཕི་ནས་པའི་དེ་ད་ག་ད་པའི་དེ་ད་མཆོང་ཤོག་ཅོག་རོ་དེ་རེ་ག་ད་ད་པའི་དེ་གནས་སྟངས་ཅིག་ག་ལ་གང་ལྟར་བསྡད་ཀྱི་རོ་ཅིག་གང་ལྟར་ཅིག་ཆགས་བསྡད། ད་དེ་ཡང་ད་ལྟ་གི་ཚེ་ང་ཚོ་ཁ་ཟེར་དེ་ཨ་རི་ཡང་དེ་ག་ད་གྲ་སྒྲིག་ཤུགས་ཆེ་བོ་བྱེད་ཀྱི་ད་པའི་གནད་འགག་དེ་གོ་ཐུར་ད་དེ་ད་ལྟ་དེ་མདང་དགོང་རང་ད་དེ་སྤྱི་ཟླ་4་པའི་ཚེས་13་གི་ཉིན་དེ་ལ་ད་ཨི་རན་ངོས་ནས་ཕར་ཨ་རི་ལ་ཉེན་བརྡ་བཏང་སོང་། ཉེན་བརྡ་ག་རེ་བཏང་རེད་ཟེར་ན། ཨ་ནི་གལ་སྲིད་ཁྱེད་ཚོ་ཨ་རི་ངོས་ནས་ད་ད་ལས་ད་ཨི་རན་གྱིས་ཨི་ཟི་རལ་ལ་ག་ད་ཁས་ལེན་ལོག་པ་དེ་སྐབས་སུ་བས་དེ་ཨི་ཟི་རལ་ལ་སྲུང་སྐྱོབ་བཟོ་འདྲ་བྱས། ཨི་ཟི་རལ་ལ་རྒྱབ་སྐྱོར་བྱས། ཡང་མིན་ད་ཨི་ཟི་རལ་དང་དེ་ཨི་རན་གྱི་ད་གང་ལྟར་རྙོག་དྲ་ནང་ལ་ཨ་རི་འཛུལ་བ་ཡིན་ན། ཨ་ནི་དེའི་སྐབས་སུ་100%གང་ལྟར་ད་ཨི་རན་གྱི་ངོས་ནས་ཨ་ནི་ཕར་ཡང་ད་ཁ་ཆེ་གི་ལུང་པ་ནང་ལ་ཡོད་རྒྱུ་དེ་རེད། ཨ་རི་གི་དམག་སྒར་དང་དེ་གང་ལྟར་ཨ་རི་དམག་མི་ལ་གང་ལྟར་དཀའ་ངལ་སྤྲད་ཟེར་རམ་གཏོར་སྐྱོན་བཏང་དེ་གང་ལྟར་ཕར་ཅིག་ད་ཁོང་ཚོ་ཅིག་གང་ལྟར་གསལ་བསྒྲགས་བཟོ་འདྲ་ཅིག་གང་ལྟར་ཅིག་བྱས་སོང་ང་། འོ་དེ་གསལ་བསྒྲགས་བྱས་པ་ནང་ད་གང་ལྟར་ད་ཨ་རི་གི་ངོས་ནས་ད་ད་ལས་ད་ལྟ་བས་དེ་ཨི་ཟི་རལ་ལ་བས་རྒྱབ་སྐྱོར་ཞེ་པོ་བྱས་སོང་། བས་དེ་ཚད་མཐོ་ཞེ་པོ་ཞིག་གང་ལྟར་བྱས་སོང་ང་། འོ་དེ་རེད་གནད་འགག་ཅིག་བྱས། ད་ཨི་རན་གྱི་མདང་དགོང་བས་རྫིག་པོ་བཤད་པ་ནང་ད་ཡང་ཅིག་མ་བྱས་ན་ག་ད་མ་འགྲིག་ཉེན་བཟོ་འདྲ་ཅིག་ཡང་མ་ག་ད་དེ་ལ་ཅིག་བས་ཅིག་ག་ད་བྱས་ད་ཉེན་ཁ་བྱས་རུ་བ། འོ་དེ་རེད་ཅིག་ཞིག་བྱས། ད་ད་ལྟའི་ཆ་ལ་གང་ལྟར་ཨ་རི་ཡང་ག་ལ་གང་འཚམ་ད་གྲ་སྒྲིག་ཤུགས་ཆེ་བོ་ཞིག་གང་ལྟར་བསྡད་རོགས་ཅིག་ཆགས་བསྡད། དེ་ཕྱི་ད་དེ་ཡིན་དེ་ད་ང་ཚོ་ཁ་ཟེར་དེ་དེ་རིང་དེ་ད་ང་ཚོ་གཟའ་ཉི་མ་ལ་ད་ཡང་དོན་དག་དེ་ད་ང་ཚོ་ཁ་ཟེར་དེ་རེད། ཛ་དྲག་གི་དེ་རེད། ད་མཉམ་འབྲེལ་རྒྱལ་ཚོགས་ནང་དེ་རེད། དེ་བདེ་འཇགས་ཀྱི་ལས་ཁུངས་རུ་བ། འོ་ཁོ་ཚོ་ནང་དེ་ག་ད་ཚོགས་འདུ་རུ་ཞིག་གང་ལྟར་ཅིག་ཚོགས་ཞོར་ད་དེ་གི་ཚོགས་འདུ་ད་གང་ལྟར་ཨི་རན་གྱི་དེ་རེད་ཚུར་ཨི་ཟི་རལ་གང་ལྟར་བཙན་འཛུལ་བྱས་དེ་གང་ལ་སོ་ར་ཡིན་ན་རེད། ཡང་མ་གང་ལྟར་དེ་དང་འབྲེལ་ཡོད་དོན་གང་ལྟར་བས་ཁོ་ཚོ་ཚོགས་འདུ་ཞིག་གང་ལྟར་ཅིག་ཚོགས་ཞོར་ད་དེ་གི་ཚོགས་འདུ་དང་འབྲེལ་བའི་ཐོག་ནས་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་དེ་རེད། ད་འགོ་ཁྲིད་མཐོ་ཤོས་དེ་ད་ཨན་ཊོ་ནི་གུ་ཊོ་ངོས་ནས་གང་ལྟར་ད་ཕེ་ཏིག་ད་གང་ལྟར་ད་དེ་གི་བྱེད་སྟངས་དང་གང་ལྟར་སྐྱོན་བརྗོད་ཀྱི་བཟོ་འདྲ། ཡང་མ་ད་གང་ལྟར་ད་དེ་བྱས་ན་ཕྱོགས་གཉིས་ཆ་ངོས་ནས་གང་ལྟར་ད་ཕེ་བསམ་བློ་བཟོ་འདྲ་བཏང་རྗེས་གང་ལྟར་ད་དམག་དེ་རྒྱ་ཆེ་རུ་མ་འགྲོ་བའི་བཟོ་འདྲ། ཡང་མ་དེ་ཏིག་གང་ལྟར་ད་ད་ལྟ་རང་གི་དེ་ནང་ད་དེ་མཚམས་བཞག་གི་ཡོད་དེ་གང་ལྟར་ཕེ་ཁོ་རང་གི་ད་རེ་སྐུལ་དང་གང་ལྟར་ད་གནོན་ཤུགས་བཟོ་འདྲ་གང་ལྟར་ཅིག་སྤྲད་ཤག་ཨོ། དེ་ཕྱི་ད་དེ་ཡིན་ང་ཚོ་ད་མཐའ་མ་ལ་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་སོང་། ད་དེ་ད་ལས་ད་ད་ཨི་རན་གྱི་ནས་ད་གང་ལྟར་ཚུར་ཨི་ཟི་རལ་གང་ལྟར་ད་ཁས་ལེན་ལོག་པ་བཟོ་འདྲ། ཡང་མ་ཚུར་གང་ལྟར་ད་དེ་སེ་དཀའ་ངལ་སྤྲད་དེ་ག་ལ་གང་འཚམ་ད་དེ་ཤུགས་ཆེ་བོ་རོ་གང་ལྟར་ཅིག་སྤྲད་སོང་བ། དམིགས་སུ་བཀར་བྱས་ད་ད་ལས་ད་ད་ཁས་ལེན་སྤྲད་སྟངས་ད་ད་ང་ཚོ་སྔར་དང་མ་འདྲ་བ་ད་ད་ལས་ད་ད་ཨི་རན་ཁོ་རང་གི་བ་དེ་ས་ཆ་གང་ནས་བ་དེ་ཐད་ཀར་ཕར་ཨི་ཟི་རལ་གང་ལྟར་ད་ཁས་ལེན་སྤྲད་བཟོ་འདྲ། ཡང་མ་གང་ལྟར་ཨི་རན་དང་བ་དེ་ཨི་ཟི་རལ་གཉིས་བར་ལ་ད་ཐད་ཀར་གང་ལྟར་ད་དེ་ལས་བ་དེ་གདོང་ཐུག་རོ་དེ་གང་ལྟར་ད་བྱུང་བའི་ད་ལས་གང་ལྟར་ད་དང་པོ་རོ་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེ་རིང་གནད་འགག་ཆེན་འདི་ག་ད་ད་ལས་དེ་ཏིག་གང་ལྟར་ཕེ་བཀའ་སློབ་བཏང་ཚོ་འགྱུར་བ་དང་མ་སོང་ཏིག་འགྱུར་བ་གལ་ཆེ་བོ་ཞིག་ཨ་ནི་ཚད་དང་མ་སོང་ཏིག་ཚད་མཐོ་རོ་གང་ལྟར་ཅིག་ཚིག་དེ་རུ་ཨ་ནི་དམིགས་སུ་བཀར་བྱས་དཔེར་ན་ང་ཚོ་ཁ་ས་དེ་ཨི་རན་དང་ད་ཨི་ཟི་རལ་གཉིས་བར་ལ་གང་ལྟར་དམག་ཤོར་ཡས་ཀྱི་ད་ཉེན་ཁ་ཡོད་པའི་བཟོ་འདྲ། ཡང་མིན་ད་ད་ཨི་རན་གྱི་ནས་ཕར་ཨི་ཟི་རལ་ལ་གང་ལྟར་དམག་རྒྱག་གིན་མདོག་མདོག་དང་ཡང་མ་གང་ལྟར་ཨི་ཟི་རལ་ལ་ཕར་གང་ལྟར་ཁས་ལེན་སློག་གིན་མདོག་མདོག་དེ་འདྲས་ཀྱི་ད་ཉེན་བརྡ་ད་བས་དེ། སྔོན་མ་བ་ད་ལོ་40་ནང་ལ་མང་པོ་སྤྲད་ལེ་རེད། དེ་ན་ད་ལས་འདྲ་བོ་ཞིག་དེ་འདྲ་རྩ་བ་ཉིད་ནས་བྱས་ཡོད་མ་རེད། ད་སྤྱིར་བཏང་ད་ཨི་རན་གྱི་ཕར་ཨི་ཟི་རལ་ཁས་ལེན་སོགས་སྤྲད་དེ་ན་དེ་ཁས་ལེན་དེ་མང་ཆེ་བ་ཆགས་ན་ད་ཨི་རན་ཁོ་རང་གི་དེ་རེད་བསད་བཞག་རྒྱུ་ད་དེ་རེད། ད་དམག་མི་ཚོགས་པ་ཚོ་ཕར་ཨི་རན་ཨི་ཟི་རལ་ལ་དཀའ་ངལ་སྤྲད་ཙམ་ཞིག་མ་གཏོགས་པ་དེ་ཐད་ཀར་ཨི་རན་ཁོ་རང་བྱས་ད་ལས་ཙམ་མ་གཏོགས་གང་ལྟར་ཅིག་བྱུང་ཡོད་མ་རེད་བ། འོ་དེ་ར་ལ་གཞིགས་བྱས་ཨ་ནི་ད་ལས་དེ་གང་ལྟར་ད་ཞེད་སྣང་ཚ་བོ་རུ་གང་ལྟར་ཅིག་བརྩིས་རེད་བ། འོ་དེ་རེད་གནད་འགག་ཆེ་ད་དེ་རེད་གནད་འགག་ཆེ་ནི་ད་ཨི་ཟི་རལ་གྱི་ནས་ཕར་ཨི་རན་ལ་ད་ཁས་ལེན་དེ་ག་འདྲ་རོ་ཞིག་སྤྲད་ཀྱི་རེད་ལབ་ཉིན་གང་ལྟར་ད་དེ་ཟེར་ལ་ཕེ་ཁ་ས་དེ་ད་སེམས་ཁྲལ་ཟེར་རམ་དེ་གང་ལ་ད་ཞེ་བོ་བྱུང་ད་ཕེ་གླེང་སློང་ཡོང་བ་འདྲ་བོ་ཅིག་ཆ་ད་ཞིག་ཨོ། ཨ་ནི་དམིགས་སུ་བཀར་བྱས་ད་ང་ཚོ་ཕེ་ཁ་ས་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཡང་མ་དེ་རེད། ད་ང་ཚོ་དམག་དང་དེ་རུ་གང་ལ་ད་ཉམས་ཞིབ་བྱེད་མཁན་ཁ་ཤས་གང་ལྟར་ད་ཕེ་བསམ་ཚུལ་དེ་ག་རེ་ལབ་ད་གང་ལྟར་ད་ལས་དེ་ད་ཨི་ཟི་རལ་གྱི་ནས་ཕར་ཡང་ད་ཨི་རན་ལ་བ་དེ་ཁས་ལེན་ནས་བ་དེ་ཤུགས་ཆེ་ཐག་ཆོད་ཞིག་སློག་རོགས་ར། ད་དེ་གི་ཁས་ལེན་ད་ད་ལས་དེ་ད་ཨི་རན་གྱི་ཚུར་ད་ཨི་ཟི་རལ་གྱི་ད་ཁས་ལེན་སྤྲད་འདུག་བ། འོ་དེ་ཁས་ལེན་དེ་ལས་བ་དེ་ཞེད་སྣང་ཚ་འདི་ལས་བ་དེ་ཚད་མཐོ་བ་ཞིག་གང་ལྟར་ཕར་བྱེད་དགོས་རེད་ལ། དེ་འདྲ་གང་ལྟར་བས་ད་ཁོང་ཚོ་ཅིག་བསམ་ཚུལ་ཞིག་གང་ལྟར་ཅིག་གླེང་རོགས། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ད་ལས་དེ་ད་ཨི་ཟི་རལ་གྱི་དེ་འདྲ་བོ་ཞིག་བྱེད་མ་ཐུབ་པ་ཡིན་ན་100%གང་ལྟར་ད་ད་ལས་ཁ་ལོ་ད་དེ་གི་ཁྲིད་ནས་གང་ལྟར་ཨི་ཟི་རལ་དང་གང་ལྟར་ཨ་རི་གཉིས་ཆ་བས་དེ་ད་ཨི་རན་ལ་ཕར་ཞེད་བསྡད་ཡོད་ཟེར་བ། ཡང་མིན་ན་གང་ལྟར་ཏིག་སྟབས་གང་ལྟར་དེ་གང་ཅིའི་ཐད་ནས་བས་དེ་ད་དེ་སྐྱོན་ཐོག་གོ་རོ་ཞེ་བོ་ཞིག་གང་ལྟར་ཅིག་ཆགས་ཡོད་ཟེར་བ། འོ་དེ་འདྲ་གི་ད་གནད་འགག་ཆེ་ནི་100%མ་འོངས་པ་ད་གང་ལྟར་ཨི་རན་གྱི་ད་ཚུར་ཨི་ཟི་རལ་ལ་གང་ལྟར་དཀའ་ངལ་སྤྲད་ཡོད་ཟེར་བ། ཡང་མིན་ན་གང་ལྟར་ཨི་ཟི་རལ་རྙོག་དྲ་བཤད་དེ་བས་དེ་མང་རུ་འགྲོ་བས་ད་གང་ལྟར་ད་ཞེད་སྣང་ཚ་རུ་འགྲོ་གི་རེད་ཟེར་བ། འོ་དེ་འདྲ་གནད་འགག་ལ་གཞིགས་བྱས་100%གང་ལྟར་ད་ད་ལས་ད་ལྟ་ཁ་ས་ཕ་ད་དེ་ཨི་རན་ལ་གང་ལྟར་ཁས་ལེན་དེ་ཞེད་སྣང་ཚ་བོ་ཞེ་བོ་ཞིག་སྤྲད་དགོས་རེད་ལ། དེ་འདྲ་གང་ལྟར་བས་ད་བསམ་ཚུལ་ཞིག་གང་ལྟར་ཅིག་ཡོང་གི་འདུག་ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་གང་ལྟར་ཁོང་ཚོས་ད་ལྟ་བསམ་ཚུལ་དེ་གི་ནང་ལོགས་ད་གང་ལྟར་བས་ད་ང་ཚོ་འདིར་ས་གཙོ་བོ་དེ་ག་རེ་ཟེར་ད་གང་ལྟར་ད་ལས་ད་ལྟ་བས་དེ་ཡག་པོ་བྱུང་ཡོད་ན་ད་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ས་ལོག་རེམ་དེ་གང་ལྟར་བས་ད་རྡུལ་ཕྲན་མཚོན་ཆ་གང་ལྟར་ད་བས་ང་ཚོ་དེ་ག་རེ་ཟེར་བཟོ་ས་གི་བཟོ་གྲྭ་རེད་བ། འོ་དེ་ལ་དེ་རིགས་བྱས་ད་གཏོར་དགོས་ལོ། ད་དེ་དོ་དོ་བྱས་ན་གང་ལྟར་གོ་སྐབས་འདྲ་བོ་ཟིན་བྱས་ཨ་ནི་གཏོར་དགོས་རེད་ལ། དེ་རིགས་གང་ལྟར་བས་ད་བསམ་ཚུལ་ཞིག་དེ་རིགས་གང་ལྟར་བས་ད་ཅིག་གླེང་སློང་བྱེད་མཁན་གང་ལྟར་ཡོང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ཨི་ཟི་རལ་གྱི་ནས་ད་ཕར་ཨི་རན་ལ་ད་ཁས་ལེན་འདྲ་བོ་དེ་ག་འདྲ་འདྲ་བོ་ཞིག་སློག་གི་རེད་ལབ་མཁན་གང་ལྟར་ད་བས་ད་རྙོག་དྲ་དང་གླེང་སློང་ཞེ་པོ་འདྲ་བོ་ཞིག་གང་ལྟར་ཅིག་ཡོང་གི་འདུག་ར། ད་སྤྱིར་བཏང་ད་ང་ཚོ་ཁ་ས་ད་དེ་ད་གནས་ཚུལ་དབྱེ་ཞིབ་པ་ལབ་རེམ་དེ་དང་མི་མང་པོ་ཞེ་པོ་ཞིག་ནས་རེ་བ་ག་རེ་རྒྱག་ས་ད་ད་ལས་ད་ ཨི་ཟི་རལ་ངོས་ནས་ཕར་ཨི་རན་ལ་ཁས་ལེན་དེ་རྦད་དེ་ཞེ་པོ་ཞེ་ན་ཚོ་ད་ཁ་ལ་ད་མ་ལོག་ན་ཡག་གི་རེད་ཏོག་ཏོག་ཡིན་ན་རེམ་ཁ་ལ་ད་རྦད་དེ་ད་ཏིས་ཁ་ད་ད་ཁ་ལ་ད་དེ་ད་ལྟ་ཁ་ལ་སྐབས་ནས་ཁ་ད་ད་མེ་དང་མ་སོང་ན་ད་ལྟར་ཁ་ནས་བསད་ཐུབ་ཡོད་ན་ཨ་ནི་ད་དེ་ཡག་གི་རེད་ཏོག་ཏོག་རེད་ཁ་ད་པའི་བསམ་ཚུལ་བྱེད་མཁན་དེ་ཁ་ད་ཅིག་ཡོང་གི་རེད་བ། ད་ཡིན་ན་དེ་ཡོང་བ་ནང་ད་ཡིན་ད་དེ་འགྲོ་ད་ཨི་ཟི་རལ་གྱིས་ད་བྱེད་ཀྱི་མིན་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཆགས། ད་སྤྱི་བཏང་ད་ལྟ་ཟེར་ལ་ད་ཨ་རི་གི་ངོས་ནས་ད་གང་ལྟར་འདི་གར་ས་ཨི་ཟི་རལ་དང་ད་ལྟ་དེ་ཧ་མ་སི་གཉིས་བར་གྱི་རྙོག་དྲ་ཡང་མ་ད་ལྟ་ཨི་ཟི་རལ་དང་ད་ཨི་རན་གཉིས་བར་གྱི་རྙོག་དྲ་དང་ད་ལྟ་རྦད་དེ་ཞེ་པོ་རྒྱ་ཆེ་རུ་འགྲོ་ཡ་བཟོ་འདྲ་ཡང་མ་དེ་རྦད་དེ་ཞེ་པོ་ཞེ་ན་སོགས་འགྲོ་ཡ་གང་ལ་གང་ལྟར་འདོད་པ་རྩ་བ་ནས་མེད་པའི་བཟོ་འདྲ་ཡང་མ་དེ་འགྲོ་ཡ་དེ་གང་ལ་གང་ལྟར་ད་ཨ་རི་གི་གང་ལྟར་ད་ཕའི་ཁ་ལོ་ད་རྒྱབ་སྐྱོར་དང་དེ་འདྲ་གང་ལྟར་རྩ་བ་ཉིད་ནས་གང་ལྟར་ཅིག་ཡ་མ་རེད་བ། འོ་དེ་འདྲའི་གནས་སྐབས་སུ་ཕལ་ཆེར་ཨ་རི་གི་ངོས་ནས་ད་གང་ལྟར་འདི་ད་ཨི་ཟི་རལ་གཞུང་དེ་འདི་ད་བཀག་ཡ་བཟོ་འདྲ་ཡང་མ་གང་ལྟར་ཕའི་འདི་ད་སྟངས་འཛིན་ད་ཕལ་ཆེར་བྱེད་མདོག་ཁ་པོ་འདྲ་བོ་ཞིག་གང་ལྟར་ཅིག་རེད་བསམ་འགྲོ་བ། ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལས་དེ་ད་དེ་འདྲའི་གང་ལྟར་ཕའི་ད་གང་ལྟར་ཤུགས་ཆེ་བོ་ཞེ་པོ་ཞིག་ཁས་ལེན་སྤྲད་ཡོད་དེ་གང་ལྟར་ཕའི་ད་བསམ་ཚུལ་ཞིག་གང་ལྟར་ཅིག་ཡོང་གི་འདུག་ཨོ། ད་དེ་ཡང་དཔེར་ན་ད་ཁོང་ཚོ་བསམ་ཚུལ་དེ་ལ་ཡང་བསམ་ཚུལ་དེ་སྤྲད་ཀྱི་རྒྱུ་མཚན་ཞིག་ག་རེ་རེད། ད་གང་ལྟར་ད་རེས་ད་རྦད་དེ་དང་པོ་ཁོ་རང་ལ་རྦད་དེ་ཆུ་ཤོར་ཚར་ལོ། ད་དང་པོ་ཁོ་རང་ལ་རྦད་དེ་ད་ང་ཚོ་ག་ད་ཆུ་སླེབས་ཚར། ད་དེ་ཆུ་ག་རེ་སླེབས་ཚར། ད་དང་པོ་ཁོ་རང་ལ་ད་གང་ལྟར་ཨི་ཟི་རལ་དང་ཨ་རི་གཉིས་བར་གྱི་ཨི་རན་བཀག་ཐུབ་ཡོད་མ་ལོ། ད་དོ་ཅི་ན་ག་ད་ཨི་རན་གྱི་ད་ཚུ་ད་མདང་དགོང་མཚན་དཀྱིལ་མ་ལ་ཨི་ཟི་རལ་ཕྱོགས་ལ་ག་ད་ད་རྦད་དེ་མི་མེད་གནམ་གྲུ་དང་མཚོན་ཆ་བསྡོམས་པའི་རྦད་དེ་ད་300 400ད་གཡུག་རེད་བ། འོ་དེ་ཁོ་རང་ནི་ད་གང་ལྟར་རྦད་དེ་ད་བཀག་ཐུབ་ཡོད་མ། དེ་ཁོ་རང་ནི་གང་ལྟར་ད་ཕ་ཨི་རན་ལ་གང་ལྟར་ཉེན་བརྡ་དང་ད་ཨི་རན་དེ་གང་ལྟར་རྦད་དེ་ད་གང་ལྟར་ད་ཕའི་ཁ་ལོ་ད་ཏག་ཏག་ས་ཆ་དེ་ས་གང་ལྟར་བཟོ་ཐུབ་ཡོད་མ་རེད་བ། འོ་དེ་གནད་འགག་ལ་གཞིགས་བྱས་ད་གང་ལྟར་ད་ལྟ་དེ་ནས་ད་གང་ལྟར་ཆུ་སླེབས་ནི་སླེབས་ཚར་རེད་ཟེར་བ། འོ་དེ་ནང་ད་གི་ད་གང་ལྟར་རྦད་དེ་དེ་ལ་ཞེད་སྣང་ཚ་བྱེད་དགོས་རེད་ལབ་དེ་གང་ལྟར་རྦད་ད་བསམ་ཚུལ་བཤད་མཁན་དེ་གང་ལྟར་ཅིག་ཡོང་གི་འདུག་ར། ད་ཡིན་ན་དེ་ཡོང་བ་ནང་ད་ཨི་ཟི་རལ་གྱི་ད་ཁས་ལེན་ག་རེ་འགྲོ་ལོག་ཡིན་མིན་ད་དེ་ད་ང་ཚོ་དེ་རིང་དགོང་དག་ཡང་མ་ང་ཚོ་ད་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་ཟེར་དེ་ཨི་ཟི་རལ་དང་ནི་ད་ལྟ་དེ་ཨི་རན་གཉིས་བར་གྱི་ད་དེ་འདྲའི་རྙོག་དྲ་ཡིན་ན་རེད། ག་ད་ཁོ་གཉིས་བར་གྱི་ད་དཀའ་ངལ་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་དེ། འོ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ག་ཟེར་འདི་དེ་ད་ལྟ་རྗེས་ལ་གནས་ཚུལ་ག་རེ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་རུ་བཟོ་ས། ཨ་ནི་ཚང་མས་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཐུགས་རྗེ་གནང་། ང་ཚོ་ག་ལེ་ག་ལེ་མཇལ་ཡོང་།